ཀླད་པ་ཡོད་མཁན་ཅིག་ཡོད་ན་དེ་ཚེ་སྲོག་འདྲ་མཉམ་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་ཚེ་གྲངས་འདྲ་མཉམ་དེ་འདྲ་གི་མ་རེད། ནང་པ་སངས་རྒྱས་པའི་བདག་ཅག་གི་སྟོན་པ་ཞེས་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཆོས་འཁོར་དེ་འགྲོ་བ་མི་ལ་བསྐོར་བ་རེད་མ་གཏོགས་སེམས་ཅན་གཞན་དག་ལ་བསྐོར་ཡོད་མ་རེད་ཟེར་འདུག་བ། དེ་རང་གི་ཁུངས་དེ་ལུང་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་ང་ཚོ་ཆོས་གསུངས་པ་གི་ལོ་རྒྱུས་དེ་འདུལ་བ་རེད་བ། རེད། འོ་འདུལ་བ་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དུད་འགྲོ་ལ་ཆོས་བཤད་ཡག་ས་ཡོད་རེད། འོ་ལེ། རེད། ཟོག་ལ་ཆོས་བཤད་ཡག་བཅོམ་ལྡན་འདས་ཀྱིས་ཟོག་ལ་ཆོས་བཤད་དེ་ཚོ་གོ་མྱོང་། རེད། ཡོད་མ་རེད་བ། རེད། འོ་ལེ། བཅོམ་ལྡན་འདས་ཀྱིས་ར་ལ་ཆོས་བཤད་དེ་ཚོ་གོ་མྱོང་། བཅོམ་ལྡན་འདས་ཀྱིས་ཉ་ལ་ཆོས་བཤད་དེ་ཚོ་གོ་མྱོང་། ཡོད་མ་རེད། གོ་མྱོང་ཡོད་མ་རེད། འཇིག་རྟེན་ཐོག་གཏན་ནས་མི་སྲིད་པ་རེད། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ཡ་ཡོད་རེད་བ། དེ་ག་རེ་ཟེར། མི་ཙམ་མ་ཟད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་དང་བཅས་པ་ཚང་མ་སངས་རྒྱས་ཀྱི་གསུང་ལ་མངོན་པར་བསྟོད་ཡི་རང་། དེ་གསུངས་ཡོད་པ་མངོན་སུམ་དུ་གསུངས་ཡོད་རེད་བ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པ་འཇིག་རྟེན་ཡིན་ཏེ་བཅོམ་ལྡན་འདས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ཡ་དེ་མི་གཞན་པ་གིས་ཡར་རྩོམ་པ་རེད། ཨ་ནི་སངས་རྒྱས་ཀྱིས་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཟེར་བ་དེ་གཞན་དེ་ནང་ལ་འགྲོ་བ་རིགས་དྲུག་པོ་ཡོད་རེད་དང་ཡོད་མ་རེད། ཡང་ན་འགྲོ་བ་མི་གཅིག་པོ་ལ་བཤད་པ་རེད། འགྲོ་བ་མི་གཅིག་པོ་ལ་བཤད་པའི་རྒྱུ་མཚན་དང་གནས་ལུགས་ག་འདྲ་ཡོད་ར། ངས་ནི་ཁྱོད་ལ་ཐར་བའི་ལམ་སྟོན་གྱི་ཐར་བ་རང་ལ་རག་ལས་ཟེར་བ་དེ། ངས་ཁྱོད་ལ་ཟེར་བ་དེ་ཁྱོད་ཟེར་མཁན་དེ་བཞག་ས་དེ་འགྲོ་བ་རིགས་དྲུག་ཚང་མ་ཡོད་རེད་དང་འགྲོ་བ་མི་གཅིག་པོ་རེད། ག་རེ་ཡོད། རྒྱུ་མཚན་ག་རེ་ཡོད། ཡ་དུད་འགྲོ་དང་ཟོག་ཚོགས་དང་སོགས་ཡ་ཐར་བ་ཐམས་ཅད་མཁྱེན་པའི་ལམ་ཁྲིད་ཡ་རྩ་བ་ནས་ཡོད་མ་རེད། བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་ཟེར་བ་དེ་བདེ་གཤེགས་སྙིང་པོ་གི་སེམས་ཅན་དེ། དེ་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཨ་རུ་རེད། ཨ་རུ་རེད། ངས་ཁྱོད་ཚོ། བདེ་གཤེགས་སྙིང་པོ་ཟེར་ཡ་དེ་སྟོང་པ་ཉིད་ཀྱི་ཆ་ཤས་དེ་རེད། དཔེར་ན་ཉོ་ཉོ། བདེ་གཤེགས་སྙིང་པོ་ཟེར་ཡ་དེ་གཞི་སྟོང་པ་ཉིད་སྟོང་པ་རེད་བ། ཨོ་ལེ། བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་རེད། གཞི་སྟོང་པ། ཨོ་ལེ། དཔེར་ན་ཆོས་སྐུ་སྟོང་པ་ཉིད། ཨོ། སེམས་ཅན་ཐམས་ཅད་ལ་རིགས་ཡོད་པ་ཟེར་ཟེར་ཅན་གྱི་ད་ལྟ་མང་པོ་བཤད་ཡོད་རེད་བ། ཨོ་ལེ། བདེ་གཤེགས་སྙིང་པོ་ཟེར་ཡ་དེ། དེ་ནས་སེམས་ཅན་གྱི་རྒྱུད་ལ་ཡོད་པའི་སྟོང་པ་ཉིད་དེ་ད་ལྟ་དེ་རྡོག་རྡོག་དེ་བཤད་ཡོད་རེད། དཔེར་ན། སེམས་ཅན་གྱི་ངོ་བོ་དེ་སངས་རྒྱས་ཟེར་ཡ་དེ་སྟོང་པ་ཉིད་ཅིག་རེད། རེད་མ་རེད་མ་རེད། ཨོ་ལེ། ད་ལྟ་ང་རང་ཚོ་ལ་ཉོན་མོངས་དང་རྣམ་རྟོག་ལ་སོགས་པ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་ནི་ནམ་མཁའ་གི་སྤྲིན་ལྟ་བུ་དེ་རེད། ནམ་མཁའ་གི་སྤྲིན་དེ་ཕར་བྲལ་སོང་བ་ཡིན་ན་ཨ་ནི་སངས་རྒྱས་པ་རེད་ཟེར་རེད། ཨོ་ད་དེ་རེད། སེམས་ཅན་ཐམས་ཅད་སངས་རྒྱས་འོན་ཀྱང་གློ་བུར་དྲི་མ་རེད། དྲི་མ་དེ་ཚོ་སངས་རྒྱས་དངོས་སོང་འདུག་བ། ཨོ་ད་རྒྱུ་མཚན་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་བ་དེ། འགྲོ་བ་མི་གཅིག་པོ་ལ་ཡིན་ན། ཨོ་རེད། འགྲོ་བ་གཞན་དག་དེ་ཚོ་སངས་རྒྱས་ཡོད་མ་རེད་བས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཟེར་ཡ་དེ་འགྲོ་བ་མི་མ་གཏོགས་འགྲོ་བ་སེམས་ཅན་ལ་གསུངས་ཡོད་མ་རེད་ཟེར་གི་རེད་བ། ཨ་ནི་འགྲོ་བ་གཞན་པ་དེ་ཚོ་སངས་རྒྱས་དགོས་རེད་དགོས་མ་རེད། ཁོ་སངས་རྒྱས་དགོས་ཀྱང་འདྲ་མ་དགོས་ཀྱང་ཁོ་འགྲོ་བ་གཞན་པ་ཚོ་ཤེས་ཡོད་མ་རེད། འགྲོ་བ་མི་དང་ཚེ་སྲོག་གཞན་པ་དེ་ཚོ་བདེ་སྡུག་གཅིག་པ་ཨ་རེད། འདྲ་མ་རེད། བདེ་སྡུག་གཅིག་པ་མ་རེད་བ། མི་ལ་བདེ་སྡུག་ཚོར་བ་དེ་ཡོད་རེད། དུད་འགྲོ་ལ་དེ་བདེ་སྡུག་ཚོར་བ་དེ་སྲོག་ལ་དེ་གཏོང་ཤེས་ཀྱི་མ་རེད། ང་རང་ཚོ་མི་འདྲ་ཅིག་ཡིན་ན་མེ་ལ་ལག་པ་ཟུག་ཡོང་དུས་ཙམ་པ་ལག་པ་ཚ་གི་འདུག་བ། ཚོར་བ་དེ་ཚ་པོ་ཡོང་གི་འདུག་བ། ཨ་ནི་རང་དུད་འགྲོ་ཁྱི་ཅིག་ཁྲིད་འོང་གི་ལག་པ་ལ་མེ་དེ། མེ་དེ་ཅིག་ན་ཚ་ཡོད་རེད་བས། དུད་འགྲོ་ཁྱི་ཅིག་ཁྲིད་འོང་གི་ལག་པ་མེ་ལ་སྲེག་ན་དུད་འགྲོ་ཁྱི་དེ་ཚ་གི་རེད་བས། ད་མངོན་སུམ་ཚད་མ་རང་ཁས་ལེན། ང་དུད་འགྲོ་ལུས་ལེན་མ་མྱོང་། ང་དུད་འགྲོ་མ་ཡིན་པ་ག་བ་ཤེས་གི་རེད། དུད་འགྲོ་གི་ཚ་ཡོད་ཡོད་དུ་ཁྱོད་རང་དུད་འགྲོ་ལུས་ལེན་དུས་ཧ་གོ་གི་འདུག་བས། དེ་ཧ་གོ་གི་འདུག་ཁྱོད་དུ་མ་རེད། ཁྱོད་དཔེ་ཆ་ན་དུད་འགྲོ་ཁོ་རང་གི་ལག་པ་ཅིག་འདི་ལྟར་ལ་ཆ་བ་མི་འདོད་པ་བྱས་ནས་ཚུར་ལེན་གི་འདུག་བ། དེ་ཚ་བའི་རྒྱུ་མཚན་རེད། མིའི་རྣམ་དཔྱོད་དང་བསྡུར་ན། ཨ་ནི་དུད་འགྲོ་ཟེར་མཁན་དེ་གླེན་ཞིང་ལྐུགས་པ་རེད་མ་གཏོགས། སྤྱི་ཁྱབ་ཀྱི་ཚོར་བ་ང་རང་ཚོ་བདེ་སྡུག་ཚ་བ་དང་སྐྲག་པ་ལ་སོགས་པ་དེ་འདྲའི་གི་ལག་པ་མེ་ན་བཙུགས་ལ་ཚ་ཡོད་པ་ཙམ་དེ་འདྲ་མཉམ་ཡོང་གི་རེད། དཔེ་བཞག་ན་དུད་འགྲོ་ཡིན་ན་ཡང་ཁོ་རང་གི་ག་འདྲ་ཅིག་ཡིན་ན་ཡང་ཁོ་རང་གི་ཚེ་གྲངས་དེ་ཧ་ཅང་གི་རིན་ཐང་ཆེན་པོ་བརྩི་གི་ཡོད་རེད། ང་རང་ཚོ་ཡང་མཐོང་གི་འདུག་བ། ཁྱི་གཅིག་ལ་རྡུང་གཅོག་ཅིག་བྱས་ད་ཁོ་རང་ཅའོ་ཅའོ་ཟེར་གི་འདུག་བ། དེ་ག་རང་ན་བ་དང་ཁོ་རང་ངས་ཨ་འདྲ་བཤད་གི་རེད། ཉོ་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 ཉོ། སྤྱིར་བཏང་ཁྱེད་རང་གིས་བཤད་པ་དེ་མི་གི་དང་དུད་འགྲོ་གཉིས་ཀྱི་ཚེ་སྲོག་དེ་འདྲ་མཉམ་རེད། ཚོར་བ་འདྲ་མཉམ་རེད་ཟེར་བཤད་གི་འདུག་བ། དེ་ཁ་རེད་ཟེར་བཤད་གི་མ་གཏོགས་པ་གི་རྩ་བ་ཉིད་ནས་དུད་འགྲོ་ལ་ཚོར་བ་ཡོད་མ་རེད། རྩ་བ་ཉིད་ནས་དུད་འགྲོ་གསོད་ཆོག་ཆོག་རེད། བཤའ་ཆོག་ཆོག་རེད། དེ་འདྲའི་ལབ་གི་མེད་ད། ཨོ་ང་ཚོ་ཁ་གསལ་པོ་ཅིག་དང་ཨ་ནི་ཁ་གསལ་བྱེད་དགོས་འདུག་བ། རང་ཉིད་ཀྱི་ངོས་ནས་དྲང་ནས་ཨོ་དེ་ང་རང་གི་ཆོས་ལུགས་པ་ཅིག་ཡིན་པའི་ངོས་ནས་ཁ་ཤས་དོན་ལ་གནས་པ་ཅིག་དགོས་ཀྱི་འདུག་བསམ་ན་མ་ཟ་ཅིག་སྤངས་ན་ཡག་པོ་འདུག་ཡང་ན་ཡང་ད་ཆོས་ལུགས་ནི་ད་སོང་ཡོད་རེད། ད་ང་སྲོལ་རྒྱུན་གྱི་འགྲོ་ལུགས་འདྲ་པོ་ཡིན་ན་འདྲ། ང་རང་གི་ཅིག་ཤ་ཟ་ལ་དགའ་པོ་ཡོད་ཙང་སྤྲེལ་པ་གི་དེ་གཏོང་གི་ལས་དེ་ཟ་དགོས་འདུག་བསམ་ན་ཁྱེད་རང་གི་མཆོད་ན་འགྲིག་གི་རེད། ད་དེ་ལ་ཅིག་ཕྱི་ར་ཕྱི་ར་རྩོད་པ་ཞིག་པོ་བརྒྱབ་ནས་ཁྱོད་རང་དམར་ཟས་པ་རེད། ང་དཀར་ཟས་པ་རེད། ཕྱོགས་གཉིས་བྱས་ཨ་ནི་མཐུན་སྒྲིལ་གྱི་འགལ་ཟླ་ཆེན་པོ་ཡོད་ན་ཡག་པོ་ཡོད་ས་མ་རེད་བསམ་གི་ཡོད། བསམ་བློའི་ནང་ལ་མི་དེ་ཕྱུག་པོ་ཡིན་མིན་གོ་གནས་ཡོད་མིན་དེ་འདྲ་ཅིག་ཐོག་ནས་བསམ་བློ་བཏང་བསྡད་ཀྱི་འདུག་བ། བཤད་མཁན་གྱི་གང་ཟག་དེ་དེ་མ་རེད། ཨ་ནི་ད་གིན་གོང་ལ་བཤད་སོང་བ། གང་ཟག་ཆོས་ལ་མི་ལྟོས་གང་ཟག་ལ་ལྟོས་ཟེར་ཡ། གང་ཟག་ཁོ་རང་གི་བསམ་བློ་བཏང་སྟངས་དེ་ག་རེ་ཡོད་མེད་དེ་ཚོའི་ཐོག་ནས་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ད་ལྷག་པར་དུ་ཨ་ནི་ལེགས་བཤད་བྱིས་པའི་ངག་ལས་ཀྱང་། མཁས་པ་རྣམས་ཀྱིས་ཡོངས་སུ་ལེན། རྡོར་དུ་འདྲིས་པའི་ལྕགས་སྲེག་རྣམས། ཁ་ལན་རྡོ་ཡིས་ལེན་པར་ནུས་ཟེར་ཡ་ཡོད་རེད་བ། ཨོ་དེ་ཡིན་དུས་ཙམ་པ་ཨ་ནི་ཕྲུ་གུ་ཆུང་ཆུང་དེ་འདྲ་གི་ངག་ཐོག་ནས་ཡང་ཨ་ནི་སྐད་ཆ་ཡག་པོ་ཡོང་གི་འདུག་ན་ང་ཚོ་ཚང་མ་གིས་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད།